འདི་ག་སུད་སི་གི་གྲོང་ཁྱེར་ཇི་ནི་ཝ་ནང་ལ་ཡ། རྒྱལ་སྤྱིའི་ནང་གི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་གནང་མཁན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་25མཉམ་འབྲེལ་གྱི་ཐོག་ནས་ཇི་ནི་ཝའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཞེས་པ་ཞིག་སྐོང་ཚོགས་གནང་སྲོལ་ཡོད་པ་རེད། འདི་ལོའི་སྤྱི་ལོ་2022ལོའི་གི་ཇི་ནི་ཝའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་དེའི་ཐོག་ལ་ཡ། བཙན་བྱོལ་ནང་གི་བོད་མི་སྙན་ངག་པ་དང་བོད་རང་དབང་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ལགས་ནས་མཉམ་ཞུགས་གནང་སྟེ། ད་རེས་ཀྱི་ལྷན་ཚོགས་དེའི་ཐོག་ལ་ཡ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་བོད་མིའི་དཀའ་སྡུག་ཐོག་ལ་ཡ་གཏམ་བཤད་གནང་སོང་། You see, today China is the biggest dictatorship in the world with 1.4 billion population. And sadly, internationally, governments support China. ད་དེ་རིང་ང་དེ་གོ་སྐབས་རག་པ་དེ་ང་རའི་ངོས་ནས་ཅིག་སྤོབས་པ་ཡོད། བོད་པ་ཅིག་ཐོག་ནས་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་གཞུང་མིན་པའི་ཚོགས་པའི་སྡིངས་ཆ་འདི་འདྲའི་སྒང་ལ་ཡ་བོད་ཀྱི་གནད་དོན་གསལ་བོ་བྱས་བྱས་གླེང་ཡས་ཀྱི་གོ་སྐབས་བྱུང་སོང་། ལགས་སོ། ཁྱེད་རང་གིས་ད་རེས་ལྷན་ཚོགས་འདིའི་དོན་ལ་ཡ་ད་སྐར་མ་5ཙམ་ཞིག་གཏམ་བཤད་གནང་ཡ་མི་འདུག་འདིའི་ནང་ལ་ཡ་ཁྱེད་རང་སྒེར་གྱི་ངོས་ནས་རྒྱ་ནག་གཞུང་རེད། རྒྱལ་སྤྱིའི་གི་རྒྱལ་ཁབ་ཁག་ལ་ཡ་ཅིག་ད་བརྡ་ལན་འགྲོ་དེ་གཙོ་བོ་ག་རེ་གནང་ཡོད་ན་ད་རེས་སྡིངས་ཆ་འདིའི་བརྒྱུད་ནས། རེད། ད་འདི་ནང་ལ་ཡ་གཙོ་བོ་ད་ལྟ་རྒྱལ་སྤྱིའི་ནང་ལོགས་ལ། དང་བརྩིས་པའི་རྒྱ་ནག་གིས་བཙན་འཛུལ་བྱས་པའི་རྒྱལ་ཁབ་དེ་ཚོའི་ནང་ལོགས་ལ་ཡ་ཅིག་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་ཡ་དང་ཨ་ནི་ག་ལབ་དགོས་རེད། མི་མང་རྡུང་ཡ་དང་བསད་ཡ་གི་དེ་འདྲའི་གི་བྱ་སྤྱོད་བྱེད་བསྡད་ཀྱི་ཡོད་རེད། འདི་སྒང་ལ་ཡ་རྒྱབ་སྐྱོར་བྱས་བྱས་ཚོང་འབྲེལ་རང་གི་དམིགས་ཡུལ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། འདི་འཕྲལ་དུ་མཚམས་འཇོག་བྱེད་དགོས་ཀྱི་རེད། མ་ཚད་རྒྱལ་སྤྱིའི་ནང་ནས་སོ་སོའི་ཚོང་གི་ཁེ་ཕན་རང་གི་ཐོག་ནས་ཨ་ནི་རྒྱ་ནག་ལ་ཡ་འབྲེལ་བ་བྱས་ནས་འདི་བྱས་པའི་བོད་ཀྱི་བོད་ནང་ལ་ཡ་ཨ་ནི་སྡུག་སྦྱོང་ག་རེ་བྱུང་པ་འདི་ནས་ཁེ་བཟང་བྱུང་བསྡད་ཡོད་རེད། འདི་མ་སོང་ཙང་རྒྱལ་སྤྱིའི་ནང་ལོགས་རྒྱལ་ཁབ་སུ་འདྲ་ཅིག་གིས་རྒྱ་ནག་མཉམ་ཚོང་འབྲེལ་བྱས་ཡོད་ནས་ཁོང་ཚོས་བོད་དང་བརྩིས་པའི་རྒྱ་ནག་གིས་ཨ་ནི་བཙན་འཛུལ་བྱས་པའི་རྒྱལ་ཁབ་ཚང་མ་ལ་ཡ་རོགས་པ་བྱེད་དགོས་ཡས་ཀྱི་ལས་འགན་ཆགས་ཡོད་རེད་ཟེར་བྱས་འདི་ངས་གསལ་པོ་ཅིག་དེ་འདྲ་ཞུ་གི་བྱུང་། ལགས་སོ། ད་གིན་ཕ་གིའི་གཏམ་བཤད་འགོ་མ་ཚུགས་སྔོན་བརྩོན་འགྲུས་ལགས་ཀྱིས་ད་བོད་ཀྱི་རྒྱལ་དར་བསྣམས་ནས་ད་ལྟ་ཨ་ནི་འབྲོག་གླུ་ཞིག་ལེན་གནང་སོང་། འདི་ཅིག་ཁྱེད་རང་ཅིག་དེ་ཡང་དེ་འདྲའི་སྡིངས་ཆ་འདི་སྒང་ལེན་ཡག་གི་བསམ་བློའི་ནང་ཐོག་མའི་ཀུན་སློང་འགྲོ་དེ་ག་འདྲས་སླེབས་གནང་སོང་། རེད། ད་འདི་ང་ཚོ་སྤྱིར་བཏང་གཏམ་བཤད་བྱེད་སྟངས་ཀྱི་ཐབས་ཤེས་ཅིག་རེད། ད་ང་ནམ་རྒྱུན་གཞས་བཏང་ཤེས་མཁན་ནི་གང་ཡང་མ་རེད། ཡིན་ནའི་ད་དགོས་མཁོ་ལ་དཔག་པའི་ཨ་ནི་གླུ་ཅིག་ལེན་པ་ཡིན་ན་འདིའི་གི་སོ་སོ་ཡིན་པས་ནི་གུ་ཡངས་པོ་ཡོང་ཡ། མི་གཞན་པ་ཚང་མས་ནི་ཡིད་འཕྲོག་ཡ་གི་རྣམ་པ་བྱུང་གི་རེད། བྱས་ཙང་བོད་པའི་གི་ཆོས་རིག་གཞུང་ག་རེ་ལབ་ཀྱི་ཡོད་ནའི་སྐར་མ་གཅིག་གི་དུས་ཚོད་གཅིག་ནང་ལོགས་ལ་ཡ་གླུ་ཞིག་ལེན་པ་ཡིན་ན་འདི་གི་ཡིད་འཕྲོག་པོ་དང་སེམས་དགའ་བོ་ཡོང་གི་རེད་བ། ཅེས་འདི་གི་སྡིངས་ཆ་རེ་ཡག་པོ་རེ་ཅིག་བསྐྲུན་ཐུབ་པའི་གི་ནུས་པ་འདི་འདྲ་ཅིག་ཡོད་རེད། ལགས་སོ། བརྩོན་འགྲུས་ལགས། ད་རིང་འདི་ཇི་ནི་ཝའི་ལྷན་ཚོགས་དང་བརྒྱུད་ནས་སུད་སི་ལ་འདུག་སེ་ཕེབས་པ་རེད། རིམ་པས་ད་ངས་གོ་ཡ་བྱས་ན་བརྩོན་འགྲུས་ལགས་དེ་གི་ད་ཡུ་རོབ་ནང་ལ་ཡ་ཡང་བོད་དོན་སྐོར་སྐྱོད་ཀྱི་འདུག་སེ་གནང་ཡ་གི་འཆར་གཞི་དེ་འདྲ་ཡོད་ས་རེད། བརྩོན་འགྲུས་ལགས་ད་ལྟའི་ཆ་ལ་ཡ་རྒྱལ་ཁབ་ག་ཚོད་ནང་ལ་ཡ་དེ་གི་ད་བོད་དོན་ཐོག་ལ་གཏམ་བཤད་གནང་ག་དེ་འདྲའི་ཕེབས་འཆར་གཞི་ཡོད་ན། རེད། ད་གཙོ་བོ་ད་ལྟ་དེ་སུའི་ཙི་ལན་རྒྱལ་ཁབ་དེའི་ནང་ལ་ཨ་ནི་ད་ལྟའི་དེ་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་འདིའི་ནང་ལ་ཡ་གཏམ་བཤད་བྱས་རེད། ཨ་ནི་འདི་ད་རྒྱལ་ཁབ་དེ་སླེབས་པ་ཞོར་ལ་ཨ་ནི་རྩ་བའི་སུད་སི་ནང་ལོགས་ལ་ཨ་ནི་ཅིག་བོད་རིགས་མཐུན་ཚོགས་རེད། བོད་དོན་རྒྱབ་སྐྱོར་ཚོགས་པ་རེད། ཁོང་ཚོ་ཐུག་འཕྲད་བྱེད་ཡ་དང་ཡང་ཅིག་གནད་དོན་གླེང་མོལ་བྱེད་ཡ། ཨ་ནི་ལྷག་པར་དུ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་སེམས་ཤུགས་རྒྱུན་ལྡན་གནས་ཡ་དང་ཨ་ནི་ཆབ་སྲིད་གོ་རྟོགས་ཡོང་ཡ་དེ་འདྲས་ཀྱི་ཐོག་ནས་གཏམ་བཤད་བྱས་ལས་རིམ་འགའ་ཤས་ཅིག་ཡོད། འདི་གཞུག་ལ་ད་སྐེན་ཌི་ནེ་ཝའི་རྒྱལ་ཁབ་ཁག་ལ་སུའི་ཌེན། ནོར་ཝེ། ཌེན་མཱག་འདིའི་ཁུལ་ལ་ཡང་གཙུག་ལག་སློབ་གཉེར་ཁང་ཡུ་ནི་ཝར་སི་ཊི་འདི་འདྲས་འགའ་ཤས་ཅིག་ལ་ཡ་ཨ་ནི་བོད་དོན་དྲིལ་བསྒྲགས་ཀྱི་གཏམ་བཤད་བྱེད་ཡ་དེ་འདྲས་ཡོད། འདི་ནས་ཨ་ནི་སི་པེན་དང་ཅེཀ་རི་པབ་ལིག་ནང་ལ་ང་རའི་ད་ལྟ་རྩོམ་བྲིས་པ་འདི་སི་པེ་ནིཤ་སྐད་དང་ཅེཀ་སྐད་ནང་ལ་བསྒྱུར་བྱས་དེབ་བཟོས་བྱས་འདིའི་དེབ་འདི་དཔེ་དེབ་དབུ་འབྱེད་བྱེད་ཀྱི་ཡོད་རེད། བྱས་ཙང་འདིའི་ཐོག་ནས་ཡང་བོད་ནང་ལ་ཡང་མཉམ་ཞུགས་བྱེད་དགོས་འདི་འདྲ་ཅིག་ཨ་ནི་ཟླ་བ་འདིའི་ཕྱི་ཟླ་4པའི་ཚེས་29ལ་རྒྱ་གར་ཕར་ལོག་འགྲོ་གི་ཡོད། རྩ་བའི་སྤྱི་ལོ་2010ལོ་ནས་སུད་སི་བོད་ཀྱི་བུད་མེད་ལྷན་ཚོགས་ནས་ལྷན་ཚོགས་འདིའི་ཚོགས་མིའི་ཁོངས་སུ་འཛུལ་ཞུགས་གནང་སྟེ། ཐོག་མར་རྒྱ་ནག་གཞུང་གི་བཙོན་ཁང་ནང་དུ་བཙོན་འཇུག་གི་དུས་ཡུན་རིང་ཤོས་མྱངས་མྱོང་མཁན། བུད་མེད་ཆབ་སྲིད་བཙོན་ཟུར་ཕུན་ཚོགས་ཉི་སྒྲོན་ལགས་ཀྱིས་བོད་མིའི་སྐུ་ཚབ་ཀྱི་ངོ་བོ་ཐོག་ནས་ལྷན་ཚོགས་དེའི་ཐོག་བོད་དོན་ཉན་ཞིབ་ཐོག་མ་དེ་གནང་ཐུབ་པ་བྱུང་འདུག་པ་མ་ཟད། འདས་པའི་དུས་ཡུན་ལོ་ངོ་10ལྷག་ནང་དུ་ལྷན་ཚོགས་དེའི་ཐོག་སུད་སི་བོད་ཀྱི་བུད་མེད་ལྷན་ཚོགས་བརྒྱུད་དེ། ལྷན་ཚོགས་དེའི་ཐོག་ལ་ཡང་བོད་མིའི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་དང་མགོ་ལོག་འཇིགས་མེད་ལགས། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་དང་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཕྱག་ལས་གནང་མཁན་སོགས། འབྲེལ་ཡོད་བོད་མི་ཁག་ཅིག་ནས་བོད་དོན་གཏམ་བཤད་དང་ཉན་ཞིབ་སོགས་ཀྱང་ གནང་ཐུབ་པ་བྱུང་འདུག། ཇི་ནི་ཝར་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་དེ་ཚོགས་འདུ་ཐེངས་14་དེ་ལ་ད་ལན་ང་ཚོ་དེ་ང་རང་ཚོའི་བོད་པའི་གི་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ལགས་གདན་འདྲེན་ཞུ་ཡ་རག་པ་དེ་ང་རང་ཚོ་ངོས་ནས་དགའ་པོ་ཞེ་པོ་བྱུང་སོང་བསམ་གྱི་འདུག་ར། དེ་ཡིན་ཙང་ད་2010་ནས་བྱས་ན་ང་ཚོ་དེ་ལ་ཚོགས་པ་དེའི་ནང་ལ་ང་ཚོས་ཀྱི་འཛུལ་ཞུགས་གནང་ནས་འདུག་སེ་བྱས་ནས་ཁོ་རང་ཚོ་མཉམ་དུ་ལ་ལས་ཀ་འདུག་སེ་བྱེད་ཀྱི་ཡོད་རེད། ད་ལྟའི་ཆ་ལ་ཡིན་ན་ད་ལྟ་ང་རང་ཚོ་བོད་པའི་བཀའ་བློན་དང་ད་ག་ནང་བཞིན་གྱི་ཆབ་སྲིད་བཙོན་པ་མང་པོ་ཅིག་གདན་འདྲེན་ཞུ་ཡས་བྱུང་ཡོད་རེད། ད་ད་ལན་ལོ་འགའ་ཤས་ཤིག་གོང་ལ་ད་ལྟ་ཁོང་ཚོས་ཡུ་གུར་དང་ཨ་ནི་སི་རི་ཡ་དེ་བ་ལ་གི་དོ་སྣང་ཆེན་པོ་བྱས་ནས་ང་ཚོའི་བོད་པའི་གི་དེ་སྒང་ལ་དོ་སྣང་མ་བྱུང་བ་བྱས་འདུག་སེ་སྐད་བཏང་ཡས་བྱུང་ཡོད་མ་རེད། ཁོང་ཚོས་གི་ད་ཁས་ལེན་ཙམ་མ་ཟིན་བྱས་ཡོད་མ་རེད། ད་ལན་ང་ཚོ་ཨ་ནི་ཆབ་སྲིད་བཙོན་པ་མང་པོ་ཅིག་འདུག་སེ་མིང་ཡར་ཕུལ། ཨ་ནི་བསྟན་འཛིན་བརྩོན་འགྲུས་ལགས་མཉམ་དུ་ལ་འདུག་སེ་ཕུལ་དུས་སྒང་ལ་ཨ་ནི་ད་ལྟ་བསྟན་འཛིན་བརྩོན་འགྲུས་ལགས་ཁོང་ཚོས་གི་ཨ་ནི་དོ་སྣང་བྱས་ནས་ཨ་ནི་འདུག་སེ་བྱས་ནས་སྐད་བཏང་གི་ཡིན། རང་ཚོས་དེ་ཞུས་སོང་། ཡིན་ན་ཡང་ཨ་ནི་བརྩོན་འགྲུས་ལགས་ཀྱིས་དེ་འགྲོ་སོང་དེ་ཨ་ནི་བུད་མེད་ལྷན་ཚོགས་ནས་བཏང་རོགས་གྱིས། ཁོ་རང་ཚོ་ད་ལྟའི་ཚོགས་པ་དེ་ནང་ལ་ཨ་ནི་འགྲོ་སོང་བཏང་ཡ་ད་དེ་འདྲ་མི་མང་པོ་ཞིག་སྐད་བཏང་ཙང་ན་དཔལ་འབྱོར་གྱི་ཐོག་ནས་འདུག་སེ་བྱེད་ཀྱི་ཡིན་ལབ་དུས་ང་ཚོས་ཀྱི་ཡིན་དང་ཡིན་ང་རང་ཚོ་གི་འགྲོ་སོང་བཏང་གི་ཡིན་ལབ་ནས་འདུག་སེ་བྱས་ན་ང་རང་ཚོ་བུད་མེད་སུད་ས་ནས་བོད་ཀྱི་བུད་མེད་ལྷན་ཚོགས་ནས་འདུག་སེ་བྱས་ནས་བསྟན་འཛིན་བརྩོན་འགྲུས་ལགས་འདུག་སེ་བྱས་ནས་གདན་འདྲེན་ཞུ་ཡ་བྱུང་སོང་། ཨ་ནི་དེ་མ་ཟད་དཔེ་མ་སྲིད་དགའ་པོ་བྱུང་སོང་ཞུ་ཡིན། སུད་སི་གྲོང་ཁྱེར་ཇི་ནི་ཝའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཚོགས་ཡུལ་གྱི་མདུན་ནས། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་གསར་འགོད་པ་དགའ་གདོང་དབང་གྲགས་ཡིན།